ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ད་དེ་རིང་རྩིས་ནས་འདི་ལ་ང་མི་ང་ར་ལ་ཡ་འདིར་ཉི་མ་བཞི་པ་ཆགས་ཡོད་རེད། འདི་ཉལ་ས་ཆགས་འདུག་ཡ། ཉལ་ས་སི་གོ་ངས་སྟོན་གོ། འདི་ཨེ་འདྲ་ཉལ་འོ་རེད། ད་ཕྱི་ལོགས་ལ་ཡ། བི་ཝེ་ཀ་ན་རེད། ད་བི་ཝེ་ཀ་ན། འདི་ལ་ཉལ་བསྡད་ཡོད་ར། ཨ་ནི་དེ་རིང་དེ་ནི་ཉི་མ་ལྔ་པ། ཉི་མ་བཞི་པ། དེ་རིང་དེ་ནི་ཉི་མ་བཞི་པ་རེད། ཨ་ནི་ངའི་པཱ་ལགས་ད་ICU་ལ་ཡོད་ར། ཉི་མ་གསུམ་བཞི་ཆགས་ཚར་ར། ད་ད་འདོད་དྲག་མི་འདུག་ར། ད་ང་ཚོ་དགོང་དག་འདི་འདྲ་ཉལ་འོ་རེད་ཡ། དེ་ལ་ནི་ཀམ་བལ་བཏིང་ར། རུམ་འགྲོ་ལ་ཡང་། རུམ་འགྲོ་ལ་ཐུག་མ་ར། འདི་ཕྱིན་ནས་འདི་ཉལ་ཆས་འཁྱེར་དུ་ཡོད་ར། ཨ་ནི་ད་བི་ཝེ་ཀ་ན་སྒེར་གྱི་སྨན་ཁང་ར། པཱ་ལགས་ཁོ་རང་ལ་སྨན་རིན་ཡས་འགྲོ་རེད་ཡ། ཨ་ནི་ང་ཚོ་ད་ང་ད་ཅོ་ཅོ་ཡོད་ར། བ་རི་བ་རི་ཉལ་ཡ། ད་ད་ཁོ་པཱ་ལགས་ལྟ་དུ་ཡོད་རེད་ཡ། ང་ཆུ་ཚོད་9་པ་ནས་10་པ་11་12་དང་པོ། ཆུ་ཚོད་དང་པོ་བར་དུ་ང་ཉལ་ཡོད་ར། ང་ཡ་ག་རེ་ཆུ་ཚོད་9་པ་ནས་ཉལ་ཡོད་ར། 9་པ་ནས་ཉལ་དུས་དུ་ཆུ་ཚོད་དང་པོ་བར་དུ། ཆུ་ཚོད་དང་པོ་རྗེས་ལ་ང་ཕར་ཡང་པཱ་ལགས་ཀྲུང་ག་འགྲོ་དགོས་རེད་ཡ། ག་ཅི་ལབ་ན་ཕར་མི་གཅིག་མ་གཏོགས་བསྡད་ཆོག་མི་འདུག་པཱ་ལགས་འགྲམ་ལ་ཡ། ཡང་སྐད་གོ་ཡོད་མ་ར་པཱ་ལགས། དེ་བྱས་ནས་ནི་ཕར་ལ་ཡང་དཀའ་ངལ་འཕྲད་ད། དེ་བྱས་ནས་ཕར་བསྡད་དེ་ཡོད་རྐུབ་བཀྱག་ཁ་ལ་ཡ། ཞོགས་པ་མ་ཆགས་བར་དུ། ཨ་ནི་ཅོ་ཅོ་ཁོ་རང་ཆུ་ཚོད་9་པ་ནས་དང་པོ་བར་དུ་ཌིའུ་ཊི་ཌིའུ་ཊི་ལ་འོ་ར་ད་ཕར་དེ་ནས། ཨ་ནི་ང་དེ་ལ་ཆུ་ཚོད་9་པ་ནས་12་དང་པོ་བར་དུ་དེ་ལ་ཉལ་ནས་ཕར་འགྲོ། ཨ་ནི་དང་པོ་ནས་ཆུ་ཚོད་6་པ་བར་དུ་ཡང་ཞོགས་པ་ཨ་ནི་ང་ཚོ་གཉིས་ཆ་ཡར་ལངས། པཱ་ལགས་སོ་གདོང་པ་བཀྲུས་བཅུག་ར། དེ་ཉལ་ས་བཅག་དེ་ལ། ཨ་ནི་སོ་གདོང་པ་བཀྲུ། ཨ་ནི་ང་ཚོ་གཉིས། ཁ་ལོ་བར་ད། ཨ་ནི་ཁ་ལོ་བར་པཱ་ལགས་ཀྱི་ཆབ་དང་དེ་ཚོ་ཕར་སྤོ་ར། ཨ་ནི་འདི་ཕྱིན་བསྡད་ཀྱི་ཡོད། ཉི་མ་བཞི་ཆགས་ཚར་ད་ཡ། ད་ད་ལྟ་པཱ་ལགས་ཏིས་ཨོས་རི་ཛལ་ཡག་པོ་སླེབས་འདུག་ཡ། ད་ནད་སྡུག་པ་འགྲོ་ཁག་པོ་ཅིག་མི་འདུག་ཀེན་སར་ད་འདི་ངེད་ལ་ཡ་ཞེས་སུ་ཡ་ད་ག་རེ་འགྲོ་ཡིན་ན་ན་ཚ་ཡ་སེམས་ཁྲལ་ཡིན། ཨ་ནི་པཱ་ལགས་ཁོ་རང་གཟུགས་ཡ་ཞེ་ན་སོགས་རྒྱག་འདུག་ར། ཁ་ལོ་སྐེད་པ་དང་གྲོད་ཁོག་ཡ། ཨ་ནི་པཱ་ལགས་ཁོ་རང་ལ་ཡི་འདུག་ད་ང་ཤི་ན་དགའ་ས་འགྲོ། ཨ་ནི་འགྲོ་ཁ་ནས་ཐོན་གྱི་འདུག་ར། མིག་ཆུ་ཤོར་གྱི་འདུག་ང་པའི་མིག་ཆུ་ཤོར་སོང་ར། ཨ་ནི་ད་པཱ་ལགས་བི་ཌིའོ་བཟོས་ན་ཡག་པོ་མཐོང་མ་སོང་ཡ། ང་ག་ཅི་ལབ་ན་ཡུ་ཊུབ་ལ་པཱ་ལགས་བཙོང་རྒྱུ་འགྲོ་མཐོང་སོང་ར། ཨ་ནི་པཱ་ལགས་ཁོ་རང་ཅི་བརྙན་ཐུང་ཅི་ཡང་ལེན་མེད་ངེས་ཡ། ག་ཅི་ལབ་ན་ཡག་པོ་མི་འདུག་མི་ཁོ་རང་དངངས་སྐྲག་སྐྱེས། ཨ་ནི་འདི་ག་ལ་བརྙན་ཐུང་ལེན་ན་ཡག་པོ་མི་འདུག་ད་ལྟ་འགྲོ་ན་ང་རང་ད་ལྟ་ཉལ་ས་བཅག་ཨ་ནི་འདི་ཚོ་ཉལ་ཡོད་རེད། སྨན་ཁང་གི་ཕར་ད་ལྟ་ཕར་མི་དེ་ཉལ་བསྡད་ཡོད་རེད། ཕར་ལ་ཕར་ལ་མི་དེ་ཉལ་བསྡད་ཡོད་རེད་ཡ། ཨ་ནི་རེ་བ་ཉལ་ཡོད་རེད་ང་ཚོ་ཡ། ཨ་ནི་ད་པཱ་ལགས་མགྱོགས་པོ་དྲག་ན་འགྲིག་ས་རེད་ཡ། འོང་དེ་སྒུག་བསྡད་ཡོད་ང་རེ་བ་ཡ། ཨ་ནི་གཉིད་སྐྱིད་པོ་ཤོར་འདུག་ཡ། དེང་སང་མ་ཆ་ཞེ་དྲག་མི་འདུག་ཡ། ཨ་ནི་ག་རེ་ལབ་སྙིང་འདོད་སོང་ལབ་ན། ཨ་ནི་ཡ་མང་པོ་མྱངས་སོང་ཡ། ཞེ་ན་ཚོགས་པས་མྱངས་སོང་། ཨ་ནི་ད་བི་ཌིའོ་འགྲོ་བཟོ་ཡ་ར་མ་སོང་། ག་ཅི་ལབ་ན་ང་རང་པཱ་ལགས་བཙོང་རྒྱུ་འགྲོ་ཆགས་ཡ། ད་འདི་ཕྱིན་ང་བི་ཌིའོ་བཟོ་མེད་ཡ། ཨ་ནི་ད་ལྟ་ཏིས་འདི་ག་རེ་བྱས་ནས་སྟོན་གྱི་ཡོད་ལབ་ན། ཁྱེད་རྣམ་པ་ཚོ་རྗེས་མ་པཱ་ལགས་འདི་པཱ་ལགས་དང་ཨ་མ་ལགས་ཁྱེད་རྣམ་པ་ཚོ་ལ་ཡོད་ར། འདི་འདྲ་འགྲོ་ན་སྲིད་ར་ན་འདི་ག་དུས་ནས་སོ་གཡོག་ཡག་པོ་རྒྱག་རོགས་བྱེད་ལབ་ཡ་ར། གཡོག་ཡག་པོ་རྒྱབ། ཨ་ནི་སོ་སོ་དཀའ་ངལ་ག་ཚོད་འཕྲད་ན་གལ་ཡོད་མ་རེད། མི་ཕོ་གསར་ར་ས་ཁ་ལ་ལྡིང་སྟེ་ཉལ་སྐྱིད་པོ་བྱུང་ན་ཡ། གལ་ཡོད་མ་རེད། ཉི་མ་ལྔ་དྲུག་ག་ཚོད་ཉལ་དགོས་བྱུང་ན་ཉལ། པཱ་ལགས་དེ་ཡག་པོ་བཞག་ད་ལྟ་ང་པཱ་ལགས་ICU་ར་ཡ་བཞག་ཡོད་དེ། གོང་ཆེན་པོ་རེད་ཡ། ཉི་མ་གཅིག་ལ་ཕར་གཅིག་ཉལ་གཅིག་པོ་ལ་དེ་ལ་ཟ་རེད། 6000་ནས་8000་བར་དུ་ལ་ཟ་ཡ། ཨ་ནི་ཁ་ར་ཊི་རིཊ་མེན་ཊི་བྱས་ཡ་ལོགས་ཀ་ཨ་ནི་སྨན་རིན་ལོགས་ཀ་ཚང་མ་ད་ག་ཚོད་ཉི་མ་ག་ཚོད་བསྡད་དགོས་བྱུང་ན་ད་ག་ག་ཚོད་བསྡད་ཡོད་ན་ཧ་གོ་མ་སོང་ཡ། ཉི་མ་ལ་ཁྲི་ད་འགྲོ་དགོས་ས་རེད་ཡ། རྡོག་རྡོག་འགྲོ་ཡིན་ན་ཁྲི་འགྲོ་གང་འགྲོ་དགོས་ས་རེད་ཡ། ང་ད་རུམ་ལ་ཡིན་མི་ཡ་ཉལ་བསྡད་ཡོད། ང་ཚོ་ཅོ་ཅོ་ང་ཚོ་གཉིས་ར། ཨ་ནི་ཚང་མ་ག་རེ་ལབ་ཡ་ལབ་ན། མེ་སེ་ཇི་ག་རེ་ལབ་ན། སོ་སོ་པཱ་ལགས་འགྲོ་ན་ཚ་བྱུང་ན། ཨ་ནི་འདི་ངེད་ལ་ང་ཚོའི་སྨན་ཁང་གཞུང་གི་སྨན་ཁང་ལ་ཁྱེར། གཞུང་གི་སྨན་ཁང་ལ་ཁྱེར་ཡ་མ་པ་པོ་ར་ལ་ལ་ཡ། འདི་ལ་ཨ་ནི་ཁྱེར་ལ་དགོས་བྱུང་རེད་ཡ། འདི་ལ་ཇག་ཆེན་རྦད་དེ་ཡག་ད་དེ་བྱས་ནས་ནི། ཨོ་འདི་ལ་ཁྱེར་ལ་ཡིན་པ། ང་ཚོ་གཉིས་ཉལ་ས་འགྲོ་རུམ་འགྲོ་ག་འོ་ཅི་ལ་མེད་ནི་རྒྱ་ཚང་མ་འདི་ཉལ་འདུག་ཡ། ང་ཚོ་གཉིས་ཉལ་ར་འགྲིག་ཤག་ཡ། ཡག་པོ་འདུག་སོ་སོ་སོ་ཨེགས་པི་རི་ཡན་སི་ལི་ད་འདི་བྱས་ནས་ནི། འགྲོ་རེད་ནི་བརྙན་ཐུང་པཱ་ལགས་ན་དུས་ང་བཟོ་ཡ་ར་མ་སོང་། ག་ཅི་ལབ་ན་ང་བཟོ་ཉེས་པའི་འགྲོ་མ་སོང་ཡ། ག་ཅི་ལབ་ན་ང་རང་ཁ་ལོ་པཱ་ལགས་ཀྱི་བརྙན་ཐུང་འདི་ཡ་བཙོང་རྒྱུ་རོགས་མཐོང་གི་འདུག་མི་ལ་ཡ། ང་པཱ་ལགས་ན་སོང་ཨེ་ཡ་ཅིག་བརྙན་ཐུང་ནང་ལ་ངུ་རྒྱུ་རོགས་ཡ་ཨེ་འགྲོ། དངོས་གནས་བྱས་ན་ད་ཚང་མ་སྟོན་དགོས་རེད། ད་རི་ཡལ་སྟོན་དགོས་ར། ཡིན་ན་ཡང་ཅིག་ཡ་ང་སྙིང་རྗེ་མཐོང་མ་སོང་ཡ། འདི་ཡ་འདི་བཟོ་ན་ཡ་ཁ་ལོ་ཡ་བཙོང་རྒྱུ་རོ་མཐོང་སོང་པཱ་ལགས་ཡ། ད་ལྟ་ཁ་ཅིག་སྟོན་རྒྱུ་ལབ་ན། པཱ་ལགས་ཨོ་ཟེར་ཁོ་དྲག་འདུག་འདི་ག་ལ་ནི་པཱ་ལགས་ཁོ་རང་ཁ་ལོ་ད། རི་པོར་ནང་ལ་ན་ཚ་སྡུག་པ་འགྲོ་ད་ཁ་ཁུ་སི་མི་འདུག་ར། ཨ་ནི་དེ་བཞིན་ང་སེམས་པ་དགའ་ར། ཨ་ནི་ང་ཚོ་གི་དེ་ལ་ག་ཚོད་མྱངས་ཀྱི་ཡོད་མེད་ཨེག་སི་པི་རི་ཡན་སི་དེ་ཁྱེད་རྣམ་པ་ཚོ་ལ་སྟོན་གྱི་ཡོད་ར། ཨེ་འགྲོ་རེད། ཨ་ནི་ངས་ཚང་མ་སྟོན་འོ་དང་། དེ་འདི་ཉི་ས་ཅག་ཨ་ནི་ཕྱིན་བཞག་ཡོད་རེད་ཡ་དེ། དེ། ཨ་ནི་འདི་གཉིས་པཱ་ལགས་དེ། དེ་མི་དེ་ཚོ་འདི་ཉལ་བསྡད་རེད་ཡ། འདི་སྨན་ཁང་གི་བ་རན་ཌ་རེད་ཡ། འདི་བས་ག་ན་ཧ་གོ་ར་ད། མི་ཚང་མ་འདི་ཉལ་གི་འདུག་ཡ། ང་ཚོ་གཉིས་པས་འདི་འདྲ་ཉལ་བསྡད་པ། ང་རང་འདི་ལ་ཉལ་ས་བཅའ་ཡིན་པ་ཉལ་ས་བཅའ། ཨ་ནི་ད་ལྟ་ཆུ་ཚོད་9་པ་ར། ཆུ་ཚོད་9་པ་ནས་ཨ་ནི་ང་ཆུ་ཚོད་དང་པོ་བར་དུ་ཉལ། ཨ་ནི་ཡ་ཨ་ལམ་འགྲིག་ར་ཨ་ནི། ཨ་ནི་ཕར་འགྲོ་ཡ་རེད་ཡ། ཁ་ལོ་བ་ད། ཆུ་ཚོད་ཉལ་བ་རེད་ཡ། ང་ཡང་ཌིའུ་ཊི་བྱེད་དགོས་རེད་ཡ། ཨོ་ཁེ། Let's go again. ཨོ་ཁེ། ད་ང་ལ་བྱེད་དགོས། ཨོ་ཁེ། ཨོ་ཁེ། ད་ཉལ་ས་སོ་སོ་སྟོན་པ། ཨོ་ཁེ། སྟོན་པ་ར། འདི། ཉལ་ས་སྐྱ་སེམས་པ། འདི་ཉལ་བ་རེད་ལ་ཡིན་ཏེ། བ་རན་ཌ། ཕ་མི་དེ་ཉལ་བསྡད་རེད་དེ། ཕ་ལ་ཉལ་བསྡད་རེད་བ་རན་ཌ་ལ། ཕ་ལ་ཉལ་བསྡད་དོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་དེ་སྔོན་ན་ཤོག་ཤོག་ཡ། ཉལ་ས་ཅན་ཉལ་ས་སྐྱ། ད་དེ་ད་དེ་ལ་ཉལ་ཡ་རེད་ཡ། ཨ་ནི་སྦ་ཁུག་དེ་ཡག་པོ་ཉར་དགོས་རེད་ཡ། ལ་ནི་པེ་ས་ར། ད་འདི་འགྲོ་དེ་དེ་ཡ་ད། ཆུ་ཚོད་9་པ་ཡོལ་ཚར་ཟེར་ཤག་ད་ཉལ་བསྡད་པ། ཨ་ནི་ཆུ་ཚོད་དང་པོ་ལ་ཕར་འགྲོ་དགོས་ར་ཡ། འདི་བྱས་ནས་ས་ཆ་ག་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ཡ། སི་པ་ལ་ཨ་མ་ལ་རོ་ན་ན། ངེས་པར་དུ་སོ་སོ་གཡོག་རྒྱག་རྒྱུ། ཁ་ཆེ་ན་དྲིན་ལན་གསོ་འགྲོ་གི་རེད་ཡ་སོ་སོ། པ་ལ་ཨ་མ་ལ་ནི་དཔེ་བཀའ་དྲིན་ཆེན་པོ་ར། དེ་བཞིན་སོ་སོ་དྲིན་ལན་གསོ་དགོས་རེད་ཡ། ནི་དཀའ་ལས་ག་ཚོད་མྱངས་ན་ཡ། གལ་ཡོད་མ་རེད་མྱངས་དགོས་རེད་ཡ། ག་ཚོད་མྱངས་ན་ཡ་འབྲས་བུ་བཟང་པོ་མེད་གི་རེད་ཡ། ཨ་ནི་སེམས་པ་སྐྱིད་པོ་བྱས་ནས་བསྡད་སོང་། གལ་སྲིད་སོ་སོ་གི་པ་ལ་ཨ་མ་ལ་ན་ན། སེམས་པ་ཁ་ལོ་ར་ད། སེམས་པ་རྒྱ་ཆེན་པོ་བྱས་ར། ཁ་སང་ང་འགྲོ་ཡིན་ན་པ་ལགས་ཁོ་རང་ན་ར་ཟུག་ཨེ་འདྲ་ཞེ་ན་ཟུག་ཡོད། ཉི་མ་ཉིན་གང་ཟུག་ཡ་ཟུག་ཡོད་རེད་ཡ། ཨ་ནི་ཟུག་ཆ་མེད་རྒྱག་ན་པས་ཨེ་འདྲ་ཞེ་ན་ཟུག་དྲག་གི་མི་འདུག་ཡ། ཟུག་ཆ་མེད་ག་ཚོད་རྒྱག་ན་པས་ཡ། ཨེ་འདྲ་ཞེ་ན་ཟུག་ན་ར་པ་ལགས་འུ་ཐུག་ནས་ག་ལ་ཡིན་འདུག་ལབ་ན། ད་ང་ཤི་ན་དགའ་ས་རེད། ཨེ་འདྲ་འགྲོ་ཡ་སྙིང་རྗེ། ང་ལ་ཟུག་ཆ་མེད། ག་གུ་ཞིག་ཕན་གྱི་མི་འདུག་ད་ང་ཤི་ན་དགའ་ས་རེད། ང་རང་ཁ་ལོ་ད། ཤི་ཡ་གི་སྨན་ཅིག་སྤྲད་རོགས་བྱེད་དང་ཨེ་འདྲ་འགྲོ་ལ་ཟེར་ཡ། ང་ད་སེམས་པ་ཡང་སྐྱོ་སོང་། ཡིན་ནའི་པ་ལགས་འགྲམ་ལ་ངུ་མེད་ཡ། ཨ་ནི་དེ་འདྲ་སོང་ཙང་སོ་སོ་གི་མ་འོངས་པ་ལ་པ་ལགས་དང་ཨ་མ་ལགས་དེ་འདྲ་ན་ཚ་འགྲོ་ཐབས་སྡུག་པོ་འགྲོ་མ་ཕོག་ཡོད་ད་རེ་བ་ཡོད་ར། གལ་སྲིད་འགྲོ་ན་ཚ་འགྲོ་ན་ན། ཨ་ནི་པ་ལགས་ཨེ་འདྲ་སེམས་ཤུགས་འགྲོ་ཆ་འདུག་ག་ད་སོ་སོ་གི་སེམས་ཤུགས་ཡང་སྤར་དགོས་རེད་ཡ། སྤར་གལ་ཡོད་མ་རེད། པ་ལགས་དྲག་འགྲོ་གི་རེད། སྡུག་རུས་ཅིག་སྡུག་རུས་ཏིས་ཆེ་ད་ངས་ཨེ་འདྲ་ལབ་ཡིན་པ་ཁ་སང་ཡང་། སྡུག་རུས་ཏིས་ཆེ་ད་གལ་ཡོད་མ་དྲག་འགྲོ་གི་རེད། ང་ཧ་གོ་ཡོད། ང་ཁོ་ག་ཚོད་ན་ཡོད་མེད་པ་ལགས་ཁོ་རང་ག་ཚོད་ན་ཡོད་མེད་ང་ཧ་གོ་ཡོད་ཡ། ཡིན་ན་ཡང་ངས་ཕར་སེམས་ཤུགས་བླུག་ཡ་བྱ། གལ་ཡོད་མ་རེད་ལབ་ནི་ང་རང་ཕྱི་ལོགས་ལ་ཚུར་ཡོང་ནི་ང་རང་སའིཌ་ལ་ངུ་བསྡད་བྱ། འོ་འདི་བྱས་ན་འགྲིག་གི་རེད། སའིཌ་ལ་ངུ་ཨ་ནི་ཡང་ཕར་རང་རྒྱ་འགྲོ་པ་ལགས་ལ་ཡང་ཁ་ལོ་ད་བསླབ་བྱ་འགྲོ་རྒྱ་ར་གལ་ཡོད་མ་རེད། འགྲོ་སོ་སོ་ནང་མི་སུ་ནམ་ལ་ཡིན་ད། སེམས་ཤུགས་སྤར་ཡ་དེ་དཔེ་གལ་ཆེན་པོ་རེད་ཡ། སེམས་ཤུགས་སྤར་ན་ཨ་ནི་ཡང་རེ་བ་ཡོད་ར། རེ་བ་ཅིག་སླེབས་ར། ཨ་ནི་ རེ་བ་འདི་སྒུག་ནས་ནི་ལཱ་སི་ལ་ཡང་ཡག་པོ་དྲག་ཡག་གི་རེ་བ་ཡོད་ར། འོ་འདི་ལ་ཡང་ཡིན་ནི། ད་ང་ཉལ་ཡ་ར་ནི། པཱ་ལགས་ཁོ་རང་འགྲོ་ང་སྟོན་མེད་ཁ་ཅིག་ལ་ན། ང་རང་འདི་བརྙན་ཐུང་ནང་ལ་པཱ་ལགས་འདི་ན་རྒྱུ་འགྲོ་འདི་སྟོན་ཡ་དགོ། ང་རང་སྙིང་རྗེ་མཐོང་མ་སོང་ཡ། ཅིག་ང་རང་གིས་ང་རང་པཱ་ལགས་ཡུ་ཊུབ་ནང་བཙོང་རྒྱུ་འགྲོ་ཚོར་རྒྱུ་རེད་ར། ང་རང་ག་རེ་སྟོན་གི་ལབ་ན་ང་རང་གི་ལའིབ་ཡོད་ར་ད། འདི་ང་རང་སྔོན་མ་ནས་སྟོན་ཚར་ད་ང་སྟོན་གི་ར། ཨ་ནི། རི་ཡལ་ག་རེ་ན་ང་སྟོན་གི་རེད་ད་ཡིན་ན་ཡང་པཱ་ལགས་ཀྱི་འདི་རི་ཡལ་འདི་ང་སྟོན་ཉན་འགྲོ་མ་སོང་ཡ། ཅིག་ཡོད་ཁ་ལོ། ཡག་པོ་ཚོར་མ་སོང་ང་ཡ་འདི། ཁ་ལོ། པཱ་ལགས་ལ་ཁེ་བཟང་ལེན་རྒྱུ་འགྲོ་ཚོར་གི་འདུག་ཡ་པཱ་ལགས་ན། བི་ཌིའོ་བཟོ་བི་ཌིའོ་བིའུ་ཡག་པོ་ལེན། ཨེ་འདྲ་འགྲོ་ང་རང་སེམས་ལ་བསམ་སོང་ར་ང་། འདི་སྐབས་ལ་ང་བི་ཌིའོ་བཟོ་ཡ་སེམས་ལ་ཁ་ལོ་སླེབས་མ་སོང་ཡ། ཡ་མེད་བཏང་ཡིན་པ། ད་ལྟ་པཱ་ལགས་ཏིས་ཡག་པོ་ཡ་དྲག་ཚར་ར་ཨ་ནི་ང་རང་། ཁ་ལོ་ད། ང་རང་ད་ལྟ། སོ་སོ་གི་ད་པཱ་ལགས་ལ། ཁ་ལོ་ཞབས་ཕྱི་ཞུ་ཡོད་ར་འོ་འདི་མི་གཞན་པ་ལ། ཁ་ར། མོ་ཊི་ཝེ་ཊི་ཆགས་ཡོད་རེད་བསམ་ནས་ཡ་ཨ་ནི་འདི་བཞིན་བརྙན་ཐུང་བཟོས་ཡིན་པ། འདི་བཞིན་ནི། ད་ལྟ་ང་ཀྲན་ཀྲ་ལ་བསྡད་དུས་ཀྲན་ཀྲ་མ་རེད་ང་ད་ལྟ་བི་བེ་ཀ་ན་ལ་ཡོད་ར་ཨ་ནི་ཉི་མ་ག་ཚོད་དྲག་ཡོད་མེད་ཧ་གོ་མ་སོང་ཡ། ཨ་ནི་ཁྱེད་རྣམ་པ་ཚོ་ཨབ་ཌེ་ཊི་ཅིག་ཅིག་བྱེད་དགོས་ཨ་ནི། ཁྱེད་རྣམ་པ་སབ་སི་ཀ་རའི་བར་ཚང་མ་གིས་ངའི་པཱ་ལགས་མྱུར་དུ་དྲག་པའི་གི་སྨོན་ལམ་རྒྱག་རོགས་གྱིས། ཨ་ནི་ཚེ་རིང་ལོ་100་ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་།